གནས་སྟངས་ག་རེ་བྱུང་བ་དེ་གྲོས་ཚོགས་སྦུག་ལ་གསལ་པོ་རྒྱ་ཆེ་མི་མང་དང་རྣམ་པ་ཚོས་མཁྱེན་བསྡད་ཡོད་རེད། ད་ད་ལྟ་བཅའ་ཁྲིམས་བསྐྱར་བཅོས་དེ་གལ་ཆེན་པོ་ག་འདྲ་ཞིག་རེད་ཟེར་དེ་རེད། གལ་ཆེན་པོ་ག་རེ་བྱས་ནས་རེད་ཟེར་ཞུས་པ་ཡིན་ན། འདིའི་ཐོག་ལ་ད་ལྟ་ཁྲིམས་ཞིབ་ཁང་གི་བཀའ་ཤག་བརྒྱུད་བྱས་བསྣམས་ཕེབས་པ་ཞིག་རེད། སྤྱི་འཐུས་རྒྱུན་ལས་འགན་གཅིག་ཡོད་རེད། ད་འདི་གའི་ཚང་མ་ལོ་ལས་དོན་ཅིག་སྒྲུབ་ཡས་ཀྱི་ཆེད་དུ་ཁུར་བཞེས་པ་ཞིག་ལ་བརྩི་གི་ཡོད། ངས་ཡག་པོ་རེད་བསམ་པ་དྲན་གྱི་འདུག་བཀའ་ཤག་བརྒྱུད་བྱས་ཁྲིམས་ཞིབ་ཁང་བསྣམས་ཕེབས་པ་འདི་རེད། ད་ནང་བཞིན་སྤྱི་འཐུས་རྒྱུན་ལས་བསྣམས་ཕེབས་པ་འདི་རེད། དེ་ཚང་མ་ལོ་ང་ཚོ་གཅིག་ལས་ཀ་ཅིག་བྱས་ཆེད་དུ་ཐབས་ལམ་ཅིག་འཚོལ་བ་ཞིག་ལ་ཡང་ངོས་འཛིན་ཞུ་གི་ཡོད། དེ་ཡག་པོ་རེད་བསམ་པ་དྲན་གྱི་འདུག་ང་ཚོ་འདིའི་ཐོག་གྲོས་བསྡུར་ཡོད་ཅེས་ཞུ་རོགས། ད་ད་ལྟ་ང་ཚོ་དཀའ་ངལ་དེ་ག་རེ་འཕྲད་པ་རེད་ཟེར་དུས་ཙམ་པ། དེའི་ཐོག་ལ་ཡང་ཁྲིམས་ཞིབ་པ་འདི་དེའི་ཐོག་ལ་མ་བྱས་པ་ན་ཁྲིམས་ཞིབ་པ་ཆེ་བ་ད་ལྟ་ང་ཚོ་ཡོད་མ་རེད། ད་གཅིག་བསྐོས་དགོས་ཀྱི་རེད། ཁྲིམས་ཞིབ་པ་གཉིས་མ་གཏོགས་ཡོད་མ་རེད། གཞན་གཉིས་མ་གཏོགས་གཅིག་ཡོད་མ་རེད། དེ་མ་བསྐོས་ན་གཅིག་དེ་དམ་འབུལ་གྱི་ཞུ་སའི་དཀའ་ངལ་གཅིག་རེད། ད་མཇུག་མ་ལོ་ལ་ཡང་རྩིས་ཞིབ་འགན་འཛིན་འཁྱུར་འགྲོ་གི་རེད། ཕྱི་ཟླ་5་པའི་ནང་ལ་ལྔ་པ་རེད་བཞི་པ་རེད་ཞིག་འཁྱུར་འགྲོ་གི་རེད། དྲུག་པའི་ཟླ་ཤོས་ལ་ཡང་ཁྲིམས་ཞིབ་པ་གཞན་ཟིན་ནས་རེད། ལས་ཚབ་ཟིན་ནས་རེད། ཁོང་འཁྱུར་འགྲོ་གི་རེད། དེ་འདྲའི་གི་ཐོག་ནས་ང་ཚོ་སྐུ་ངལ་གཅིག་འཕྲད་ཀྱི་རེད། འདི་དང་འབྲེལ་བའི་ཐོག་ནས་བཀའ་ཤག་ལ་ཡང་བཀའ་བློན་ཕྱག་རོགས་དགོས་ཀྱི་རེད། དམ་བཅའ་ཕུལ་ཤག་ཅེས་དགོས་ཀྱི་རེད། ད་ཡིན་ན་མིན་མེད་ནས་ཀྱི་བཀའ་ཤག་ལས་ཀ་ལ་འཐུས་ཤོར་འགྲོ་གི་མེད་གནང་ཐུབ་ཀྱི་ཡོད་ཅེས་སྲིད་སྐྱོང་གིས་དེ་འདྲ་གསུང་རྒྱུ་ཅིག་འདུག་བ། མེད་ད་དེ་འགྲིག་པ་ཆ་བཞག་ཞུ་མི་འདུག་གནང་ཐུབ་ཀྱི་ཡོད་ན་བཀྲ་ཤིས་བདེ་ལེགས་རེད། ད་ཡིན་ནས་ཀྱི་གཞན་སྡེ་ཚན་དེ་ཚོ་གྲངས་ལ་དགོས་ཀྱི་ཡོད་སོང་ཙང་དམ་བཅའ་ཕུལ་ས་ཞིག་དགོས་ཀྱི་རེད། ད་ལྟ་ཁྲིམས་ཞིབ་པ་གཉིས་ལས་མེད་པ་སོང་ཙང་དགེ་རྒན་ལ་ཁྲིམས་དམངས་གཙོའི་ཀ་བ་གསུམ་གྱི་ནང་ནས་ཀ་བ་གཅིག་ཕྱག་ལས་གནང་ས་ཡོད་མ་རེད། ད་འགྲོ་སོང་ནི་ནམ་རྒྱུན་ནང་བཞིན་འགྲོ་བསྡད་ཡོད་རེད། ད་སྟོབས་ན་དེ་ག་ལ་འགྲོ་སོང་དང་གསོལ་ཕོགས་དེ་ག་ཚང་ཕུལ་བསྡད་ཡོད་རེད། རྒྱུ་མཚན་དེ་འདྲ་ལ་བལྟས་བྱས་ང་ཚོ་ད་གལ་ཆེན་པོ་ག་རེ་ཆགས་པ་ཟེར་ན། འདི་ཀ་བ་གསུམ་ཆའི་ལོ་ཧྲ་ཏག་ཏག་ཅིག་མེད་ན་ང་ཚོ་ལས་ཀ་བྱེད་ཐུབ་ཀྱི་མེད་པ་སོང་ཙང་འདི་གལ་ཆེན་པོ་ཆགས་ཡ་དེ་རེད།